དམིགས་བསལ་ཚོགས་ཆེན་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་འོག་གི་ཡང་སྲིད་མུ་མཐུད་ཕེབས་དགོས་པའི་གསོལ་འདེབས་ཞུས་པ། རྒྱ་ནག་གི་སྲིད་འཛིན་དང་རྒྱ་གར་གྱི་སྲིད་བློན་རྣམ་གཉིས་ཀྱིས་མཇལ་མོལ་གནང་རྒྱུ་གི་གམ་དུ་བོད་མི་དགུ་རྒྱ་གར་ཉེན་རྟོག་པས་འཛིན་བཟུང་བྱས་པ། ཟམ་གདོང་རིན་པོ་ཆེ་མཆོག་གིས་གལ་ཏེ་རྒྱ་ནག་གི་རྩ་ཁྲིམས་ལ་འགྱུར་བ་ཕྱིན་པ་ཡིན་ན་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་བསྐྱར་ཞིབ་དགོས་གལ་ཆེ་བ་གསུངས་འདུག། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་རབ་གནས་ས་ཕག་ལོ་བོད་རྒྱལ་ལོ་2146ཟླ་བརྒྱད་པ་གི་ཚེས་10དང་། སྤྱི་ལོ་2010གི་ཟླ་10པ་གི་ཚེས་8གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་གི་ཐོག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་འོག་གི་ཡང་སྲིད་མུ་མཐུད་ཕེབས་དགོས་པའི་གསོལ་འདེབས་ཞུ་བ་དང་སྦྲགས། སྐུ་འོག་གི་ཡང་སྲིད་ཀྱི་འགན་དབང་དེ་མགོན་པོ་གང་ཉིད་མཆོག་དང་དགའ་ལྡན་ཕོ་བྲང་ལ་མ་གཏོགས་གཞན་སྤྱི་སྒེར་སུ་ལའང་མེད་པའི་སྤྱི་མོས་གྲོས་ཆོད་གཏན་འབེབས་གནང་ཡོད་པ་རེད། གྲོས་གཞི་གཞན་ཞིག་ནི་ལྔ་དང་50གི་ལས་འཆར་དང་འབྲེལ་བའི་ཐད་ལ་ཆབ་སྲིད་ཀྱི་ཐོག་ཤར་ནུབ་གཉིས་སུ་བོད་མི་གི་མི་འབོར་འདྲ་མཉམ་འགྲོ་བཞིན་པའི་སྐབས་འདིར་མ་འོངས་སྤྱི་འཐུས་ཀྱི་སྒྲོམ་གཞི་བསྒྱུར་བཅོས་གཏོང་དགོས་པ་དང་། བོད་མི་གི་གཞིས་ཆགས་ཁག་གི་ནང་མི་འབོར་ཇེ་ཉུང་དུ་འགྲོ་བཞིན་པའི་སྐབས་འདིར་ས་ཞིང་འདེབས་ལས་དེང་རབས་ཅན་དུ་འགྱུར་རྒྱུ་དང་བཟོ་ལས་ཡར་རྒྱས་གཏོང་དགོས་པ། དེ་བཞིན་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་ཐོག་སྔར་ལྷག་འབད་བརྩོན་གནང་རྒྱུ་བཅས་གཏན་འཁེལ་གནང་ཡོད་པ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཚེས་6ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་གི་ཚོགས་བཅར་བ་དང་གཞུང་ཞབས་སྲི་ཞུ་བ་རྣམས་ལ་བཀའ་སློབ་དང་མཇལ་ཁ་སྩལ་ཡོད་པ་དང་། སྐབས་དེར་མགོན་པོ་གང་ཉིད་མཆོག་གིས་རང་དབང་མེད་པ་ཡིན་ན་བོད་དང་རྒྱ་ནག་ལ་ཕྱིར་ལོག་བྱ་རྒྱུ་མིན་ནའང་། གོ་སྐབས་བྱུང་ཚེ་བོད་དང་རྒྱ་ནག་ལ་འཚམས་གཟིགས་སུ་ཕེབས་རྒྱུ་གི་ཐུགས་འདོད་ཡོད་པའི་སྐོར་བཀའ་སྩལ་གནང་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། རྒྱ་མི་ཚོ་དེ་ཚང་མ་ལོག་ང་རྒྱ་ནག་ལོག་ཤོག་ཟེར་གི། ང་ལོག་གི་མ་རེད་ཟེར་གི། རྒྱ་ནག་ལ་ཅིག་ལྟ་སྐོར་འགྲོ་ཡག་སོགས་དེ་འདྲའི་གོ་སྐབས་བྱུང་ན་ནི། དགའ་པོ་ཞེ་དྲག་ཡོད། ང་ངེས་པར་དུ་ཡོང་གི་རེད། ཨ་ནི་བོད་ལ་འགྲོ་ཡག་ངེས་པར་དུ་དེ་འདོད་པ་ཡོད། ཨ་ནི་རྒྱ་མི་ཁ་ཤས་ལ་ངས་གསལ་པོ་ཟེར་གི་ཡོད། ངས་ཅིག་ད་ག་འདྲ། ཅིག་བསམ་བློ་དང་ཏོག་ཙམ་ཅིག་ད་བློ་མི་ནཱ་ལེནྡྲའི་ཆོས་བརྒྱུད་སློབ་སྦྱོང་བྱས་པ་རེད་ལ། ཨ་ནི་མི་སྣ་མང་པོ་ཐུག་ཚན་རིག་པ་མང་པོ་ཐུག་ནས་ཅིག་བསམ་བློའི་ནང་ལ་ཡ། ཅིག་ཏོག་ཙམ་ཅིག་བསམ་བློ་ག་ཚོད་རྒྱ་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་ས། ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི། དེ་ལ་ཡང་རང་དབང་དགོས་རེད། རང་དབང་མེད་ན། ཨ་ནི་ངས་ཅིག་ད་ནུས་པ་རུ་ཏོག་ཙམ་ཡོད་བསྡད་པ་དེ་ཕན་ཐོགས་བྱེད་ཐུབ་ཡ་གང་ཡང་མི་འདུག་དེ་འདྲ་ཡིན་དུས་རང་དབང་དགོས་ད། ད་འགྱུར་བ་རུ་ག་རེ་འགྲོ་འདུག་བ། དེ་ལྟ་གི་ལྟ་གི་བྱས་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཕྱི་ཚེས་6ཉིན་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་ཚོགས་བཅར་བ་རྣམས་དང་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་སྲི་ཞུ་བ་རྣམས་ལ་བཀའ་སློབ་སྩལ་བའི་སྐབས། མགོན་པོ་གང་ཉིད་མཆོག་གིས་ཐོག་མར་བོད་གངས་ཅན་ལྗོངས་ལ་སངས་རྒྱས་ཀྱི་བསྟན་པ་དར་ཚུལ་སྐོར་དང་། དེང་གི་སྤྱི་ཚོགས་ནང་དཔལ་ནཱ་ལེནྡྲ་ཡི་ཆོས་བརྒྱུད་ཀྱི་གལ་འགངས་སོགས་ཀྱི་སྐོར་བཀའ་ཕེབས་ཡོད་པའི་ཁར། བོད་མི་རིགས་ཀྱི་རླབས་ཆེན་གྱི་སྙིང་སྟོབས་དང་ལོ་རྒྱུས་སོགས་སེམས་ལ་བཞག་སྟེ། དུས་རབས་21པའི་ནང་བོད་པ་ཟེར་བ་དེ་མིག་དཔེ་འོས་པའི་མི་རིགས་ཤིག་བྱ་དགོས་གལ་ཆེ་བའི་སྐོར་བཀའ་སློབ་སྩལ་འདུག། ད་ང་ཚོ་ད་བཙན་བྱོལ་བ་ཆགས་ནས་ཅིག་ད་ག་ཅིག་ཁ་འཁྱག་འཁྱག་རུ་བྱས་ཡོད་བསྡད་པ་དེ་གཙོ་བོ་ཁྱེད་རང་ཚོ་རྒྱ་ཆེ་མི་མང་ད་ད་ག་སྒྲིག་འཛུགས་ལས་བྱེད་པ་བྱས་ཁྱེད་རང་ཚང་མ་ལ་ཧུར་ཐག་པ་ཐག་བྱས་ནས་འདི་བྱུང་བ་རེད། ད་དུང་ཡིན་ནའི་ཚང་མས་ཧུར་ཐག་པ་ཐག་བྱེད་རོགས་གྱིས། ཤེས་སོང་། ད་བོད་མི་རིགས་ཀྱི་རླབས་ཆེན་གྱི་སྙིང་སྟོབས་དང་རླབས་ཆེན་གྱི་ལོ་རྒྱུས་ཡོད་པ་དེ་སེམས་ལ་བཞག་ནས། ད་ང་ཚོ་འདིའི་མི་རྒྱུད་རེད་ཟེར། དེ་འདྲ་ཡིན་དུས་ང་ཚོ་མི་རབས་གོང་མའི་རླབས་ཆེན་གྱི་མི་རབས་འདི་གི་གཞུག་གུ་ང་ཚོ་ཟིན་ཐུབ་པ་བྱས་བྱས། ལ་དུས་རབས་21པའི་ནང་ལ་ང་ཚོ་བོད་གངས་ཅན་པ་ཟེར་ཡ་དེ་དངོས་གནས་འཛམ་བུ་གླིང་འདི་སྒང་ལ་བས་ཅིག་མི་ཡི་མིག་དཔེ་ལྟ་ས་དང་ཆ་འཇོག་འཕེར་ཡ་ཅིག་བྱེད་ཐུབ་པ་ཅིག་ཚང་མས་བྱེད་དགོས་རེད་ད། ཧུར་ཐག་བྱེད་དགོས་རེད་ད། ཡང་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་བཙན་བྱོལ་བ་འདྲ་འདྲའི་ནང་ནས་མ་འདྲ་བ་ཞིག་ཆགས་ཡོད་ཅིང་། བཙན་བྱོལ་དུ་ཡོད་པའི་བོད་མི་ཚོས་ བོད་པའི་ཆོས་དང་རིག་གཞུང་མ་བརླག་པར་མུ་མཐུད་ནས་རྒྱུན་འཛིན་བྱས་པའི་ཐོག་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་མུ་མཐུད་གནས་པར་ཧུར་ཐག་བྱས་ཡོད་རེད་ཅེས་བཀའ་ཕེབས་ཡོད་པ་དང་འབྲེལ། གཞོན་སྐྱེས་ཁྱེད་རང་ཚོ་མང་པོ་ཅིག་ཕལ་ཆེར་སྐྱེས་ས་འཚར་ས་རྒྱ་གར་ཕལ་ཆེར་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་གང་ལྟར་ང་རང་ཚོའི་ལུས་པོ་འདི་བོད་མིའི་ཤ་ཁྲག་རུས་གསུམ་ལས་གྲུབ་པ་ཅིག་ཡིན་པ་ཡིན་དུས་ཙང་ནས་བོད་མི་རིགས་ཀྱི་ཞེན་ཁོག་དང་། བོད་མི་རིགས་ཀྱི་ཞེན་ཁོག་དང་འབྲེལ་ནས་ཨ་ནི་བོད་མི་རིགས་ཀྱི་སྐད་ཡིག་ཨ་ནི་བོད་མི་རིགས་ཀྱི་ཅིག་རིག་གཞུང་ལྟ་གྲུབ། ཆོས་ལ་དད་པ་ཡོད་ནའི་རེད་མེད་ནའི་རེད། ཆོས་འདྲ་མི་འདྲ་དད་པ་ག་པར་ཡོད་པ་ཡིན་ནའི་དེ་གནས་ཚུལ་ཁག་ཁག་རེད། གང་ལྟར་ནཱ་ལེནྡྲའི་གཞུང་ནས་གསུངས་བཞག་པའི་ལྟ་གྲུབ་དང་ཚད་མ་རིག་པ་དེ་ཚོ་གྲས་དེ་ངས་ནམ་རྒྱུན་ཤེས་ཡོན་གྱི་སྡེ་ཚན་ལ་བཞག་ཐུབ་ཀྱི་རེད། སེམས་ཁམས་རིག་པ་ཆ་བཞག་ན་ང་ཚོ་སའི་ཀོ་ལོ་ཇི་ཁོ་ཤེས་ཡོན་གྱི་སྡེ་ཚན་ལ་བཞག་ཐུབ་ཀྱི་རེད་བ། ཨ་ནི་ཚད་མ་རིག་པ་ཤེས་ཡོན་གྱི་སྡེ་ཚན་ལ་བཞག་ཐུབ་ཀྱི་རེད་བ། ཡང་སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་གནའ་རབས་ཀྱི་སེམས་ཁམས་རིག་པ་དང་དེང་གི་ཤེས་ཡོན་གཉིས་རྒྱ་གར་གྱིས་ཟུང་འབྲེལ་བྱེད་ཐུབ་པའི་ནུས་པ་ཡོད་པ་དང་། དེང་སྐབས་དེའི་ཐོག་ལ་རྒྱ་གར་བ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་བཀའ་ཕེབས་ཡོད་པ་དང་ཆབས་ཅིག་ད་ལྟ་བདུན་ཕྲག་རྗེས་མ་ཅན་དི་གྷར་ལ་མ་གའི་ཡུ་ནི་ཝར་སི་ཊི་ཁག་གཉིས་ལ་ཡང་ང་དེ་སྐད་བཤད་གར་འགྲོ་ཡ་རེད། བྱས་ཙང་ངས་རྒྱ་གར་ཚོ་དོ་སྣང་ཞེ་དྲག་བྱེད་ཀྱི་འདུག་ལ། ངས་དེ་འབོད་སྐུལ་ཏོག་ཙམ་བྱེད་དགོས་བསམ་དྲན་བྱུང་། ད་དེ་རིང་ཁ་སང་ཨ་མི་རི་ཀ་དང་ས་ཆ་ཐག་རིང་པོ་བྱས་ནས་ཏོག་ཙམ་ཅིག་ཐང་ཆད་ཡག་ཅིག་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གྲུབ་པའི་རྗེས་ཚོགས་བཅར་བ་ཁག་ཅིག་གིས་རང་ཉིད་ཀྱི་བསམ་ཚུལ་བརྗོད་དོན་དུ། ང་རང་ཚོ་ནི་རྒྱ་གར་ལ་སྐྱེས། རྒྱ་གར་ལ་སྐྱེས་ནས་འཚར་ལོངས་བྱུང་ཞིག་བྱུང་དུས་ཙམ་པ་ཅིག་ད་ལྟ་འདི་གའི་ཆ་ཚང་ང་ཚོ་ཡང་མཐོང་མ་མྱོང་བ་བྱེད་དུས་ཙམ་པ་ཨ་ནི་ད་ཅིག་ད་རེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདུག་རྩ་བའི་རྒྱུན་ལྡན་ནས་ཡང་བཀའ་སློབ་གནང་བསྡད་ཀྱི་འདུག་ཨ་ནི་ད་རེས་ཡང་དངོས་སུ་རང་ད་ཅིག་གི་འཁྲིས་ལ་འཇུག་འདུག་མཇལ་བྱས་ཨ་ནི་བཀའ་སློབ་གནང་དུས་ཙམ་པ་དམིགས་བསལ་གྱི་ཚོར་བ་བྱུང་ཡ་ཅིག་དང་འདི་གའི་དེ་སྐུ་ངལ་ཞེ་པོ་ཅིག་བསྐྱོན་བཞག་བསམ་ཡ་ཞིག་ད་ང་ཚོས་ཅིག་བྱས་ན་མ་གཏོགས་ཨ་ནི་ཅིག་འགྲིག་གི་མི་འདུག་བསམ་བསམ་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་སོང་ཞུ་ཡིན། རང་དབང་མེད་པ་ཅིག་མ་གིར་ཕེབས་པ་ཡིན་ན་དེ་ཡིད་འོང་སྟབས་བསྟུན་ནང་གི་སྟབས་བསྟུན་ཆགས་འགྲོ་བ་ར། དེ་ཡིན་དུས་གཙོ་བོ་ནི་གལ་ཆེ་ཤོས་གོང་ས་མཆོག་བོད་ལ་ཕེབས་ཡིན་ཁར་དེ་ཕེབས་ལུགས་ཕེབས་སྟངས་བརྗོད་ར། ཕེབས་ལུགས་ཕེབས་སྟངས་ཐོག་ལ་ཏག་ཏག་ཆ་རྐྱེན་ཚང་བའི་ཐོག་ལ་ཕེབས་འགྲོ་ན་དེ་ནི་ཧ་ཅང་གལ་ཆེན་པོ་རེད་དྲན་གྱི་འདུག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་ཨ་ནི་ཁོང་གི་བཀའ་སློབ་དེ་ཚོ་དཔེ་མི་སྲིད་ཀྱི་ཡག་པོ་ཅིག་གནང་སོང་། ཨ་ནི་བཏང་བ་རང་བཞིན་གྱི་སོ་སོ་གི་སེམས་པ་ལ་གང་བྱ་ཐུབ་ཐུབ་འདྲ་པོ་ཅིག་བཞག་བྱས་ཨ་ནི་ད་ལྟ་མ་མི་མང་ལ་དེ་འདྲ་གསལ་བཤད་ཅིག་གནང་དགོས་བསམ་ཞུ་ཡ་ཡོད། གཞན་ཡང་སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཉེ་ཆར་མགོན་པོ་གང་ཉིད་མཆོག་གི་སྐུ་གཟུགས་ཀྱི་འཕྲོད་བསྟེན་ཆེད་དུ་བརྟག་དཔྱད་གནང་སྐབས་སྐུ་གཟུགས་ཀྱི་ཟུངས་ཁྲག་འཕར་ཞིང་སྐུ་ཁམས་བཟང་དུ་ཕེབས་ཡོད་པ་བཀའ་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་འོད་ཟེར་ནས་ཡིན། གོང་དུ་ཞུས་པ་བཞིན་ཟླ་བ་འདིའི་གི་ཚེས་3ནས་ཚེས་5བར་ཉིན་གྲངས་གསུམ་རིང་བཞུགས་སྒར་དུ་འཛམ་གླིང་ཤར་ནུབ་ཀྱི་ཡུལ་གྲུ་24ཙམ་ནས་གཞུང་དང་གཞུང་འབྲེལ་མ་ཡིན་པའི་བོད་པ་གི་ཚོགས་སྡེ་ཁག་གི་སྐུ་ཚབ་མི་སྣ་340ཙམ་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དེའི་ཐོག་ཚོགས་བཅར་གནང་ཡོད་པ་ལྟར། ཚོགས་འདུ་དེའི་གི་མཇུག་བསྡོམས་དང་འབྲེལ་བའི་གི་གནས་ཚུལ་རྒྱས་པ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་གསན་གཟིགས་གནང་རོགས་ཞུ། དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་ཐོག་བསྟན་པ་དང་འགྲོ་བའི་དོན་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་མུ་མཐུད་ཕེབས་དགོས་པའི་གསོལ་འདེབས་ཞུས་པ་དང་སྦྲགས། སྐུ་ཡི་ཡང་སྲིད་ཀྱི་འགན་དབང་དེ་ཡང་མགོན་པོ་གང་ཉིད་མཆོག་དང་དགའ་ལྡན་ཕོ་བྲང་ཡིག་ཚང་ལ་མ་གཏོགས་གཞན་སུ་ལའང་མེད་པའི་སྤྱི་མོས་གྲོས་ཆོད་གཏན་འབེབས་གནང་སོང་། དགོངས་འཆར་གནང་མཁན་མེད་པ་ཡིན་ཙང་གྲོས་འཆར་གཉིས་པོ་འདི་གྲོས་འཆར་ད་ལྟ་དེ་གང་གསལ་བ་འདི་གས་འདི་ཚོགས་བཅར་བ་ཚང་མས་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། བོད་མི་རིགས་འདི་གས་འདི་ཇི་སྲིད་ནམ་གནས་དུ་རྒྱལ་བའི་སྐུ་ཕྲེང་ན་རིམ་འདི་ཕེབས་དགོས་ཀྱི་ཡོད་པ། དེ་འདྲའི་གི་སྐུ་ཕྲེང་ན་རིམ་ཕེབས་དགོས་ཀྱི་ཡོད་ན་ཡང་སྲིད་ངོས་འཛིན་གྱི་བརྒྱུད་ནས་ཡོང་དགོས་ཀྱི་ཡོད་རེད། དེ་འདྲ་བའི་ཡང་སྲིད་ངོས་འཛིན་འདི་རྒྱལ་བ་རིན་པོ་ཆེ་སྐུ་ཉིད་དང་རྒྱལ་བ་རིན་པོ་ཆེ་གི་ཡིག་ཚང་དགའ་ལྡན་ཕོ་བྲང་ལ་མ་གཏོགས་སུ་གང་ལ་ཡང་ཐེ་གཏོགས་བྱས་མེད་པ། རྒྱལ་ཁབ་ཡིན་ནའི་རེད། གཞུང་ཡིན་ནའི་རེད། སྒེར་ཡིན་ནའི་རེད། སྒྲིག་འཛུགས་སུ་ལ་ཡང་ཐེ་གཏོགས་བྱེད་དབང་མེད་པ། ཨ་ནི་རྒྱ་ནག་གཞུང་གིས་2007ལོ་ལ་སྤྲུལ་སྐུ་ངོས་འཛིན་བྱས་ཡ་འདིའི་ཐོག་ལ་ང་ཚོས་ཀྱི་ངོ་རྒོལ་མཐའ་གཅིག་ཏུ་ཡོད་པ། ཕྱི་ལོ་2019ཟླ་བ་10པའི་ཚེས་5ཉིན་དམིགས་བསལ་ཚོགས་ཆེན་གྱི་མཇུག་བསྡོམས་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་ཚོགས་ཆུང་སོ་སོའི་རྒྱབ་གཉེར་སྙན་ཐོ་རྣམས་ཕྱོགས་བསྡོམས་ཀྱིས་ཚོགས་ཐོག་སྙན་སྒྲོན་གནང་བ་དང་སྦྲགས། གྲོས་གཞི་དོན་ཚན་གཉིས་པ་རྒྱལ་བ་སྐུ་ཕྲེང་ན་རིམ་དང་བོད་མི་མང་དབར་གྱི་འབྲེལ་ལམ་སྐོར་སྤྱི་མོས་གཏན་འབེབས་བྱུང་བའི་གྲོས་ཆོད་ཁག་ནི། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་སྟབས། བསྐལ་པ་བརྒྱ་ཕྲག་བར་བོད་མི་ཡོངས་ཀྱི་དཔུང་གཉེན་དམ་པར་མུ་མཐུད་བཞུགས་གནང་ཡོང་བའི་གསོལ་འདེབས་ཞུ་ཡ་དང་། རྒྱལ་དབང་སྐུ་ཕྲེང་ན་རིམ་ རྣམས་བོད་གངས་ཅན་པའི་བསྟན་པ་དང་འགྲོ་བའི་དོན་དུ་ངེས་ཕེབས་ཡོང་བའི་གསོལ་འདེབས་ཞུ་ཡས་དང་། རྒྱལ་བའི་ཡང་སྲིད་ངོས་འཛིན་ཐད་ལ་འགན་དབང་ཡོངས་རྫོགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དགའ་ལྡན་ཕོ་བྲང་མ་གཏོགས་མེད་པ། རྒྱ་ནག་གཞུང་གིས་ཕྱི་ལོ་2007ལོར་བཞག་པའི་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ངོས་འཛིན་བྱེད་ཕྱོགས་ཀྱི་ཡིག་ཆ་ལྔ་པ་ཞེས་པ་བཙན་བཀའ་བཏང་བ་དེ་རྒྱལ་བའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ལ་ངན་ཇུས་བཏིང་དང་བཏིང་བཞིན་པ་ལ་དགག་པ་མཐའ་གཅིག་ཏུ་ཡོད་ཅེས་སྤྱི་མོས་གཏན་འབེབས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ད་རེས་དམིགས་བསལ་ཚོགས་ཆེན་འདིའི་ཐོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཐད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁོ་ནར་མ་གཏོགས་མེད་པའི་གྲོས་ཆོད་བཞག་ཐུབ་པ་འདིས་རྒྱ་ནག་གཞུང་ལ་བརྡ་ལན་ཤུགས་ཆེན་པོ་ཞིག་དང་བོད་མིའི་ཆིག་སྒྲིལ་ལའང་ཕན་ཐོགས་བྱུང་ཡོད་པ་གསུངས་གནང་སོང་། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ཡིན་པ་ཡིན་ན་ཡང་ད་ག་རེ་བྱེད་དགོས་རེད་ཞེས་བྱས། རྒྱལ་ཁབ་མང་པོ་ཅིག་གིས་དྲི་བ་བསྐུར་གྱི་ཡོད་རེད། ཁ་སང་ཞུས་པ་ནང་བཞིན་རེད། རྒྱ་ནག་གཞུང་ནས་རྒྱ་གར་གཙོས་པའི་རྒྱལ་ཁབ་ཁག་གཞན་དག་ལ་གནོན་ཤུགས་སྤྲད་ཡོང་དུས་སྐབས་ལ་ད་ལན་ང་ཚོའི་གི་སྤྱི་མོས་གཏན་ལ་ཕབ་པའི་གྲོས་ཆོད་བཞག་ཐུབ་པ་འདི་གིས་བརྡ་ལན་ཟེར་ནའི་རེད། ལམ་དང་མ་བཟུང་ནས་ལངས་ཕྱོགས་གསལ་པོ་བཏོན་ཡོང་དུས་སྐབས་ལ་རྒྱལ་ཁབ་གཞན་གཅིག་གིས་ང་རང་ཚོ་ལ་རྒྱབ་སྐྱོར་བྱེད་འདོད་ཡོད་པ་ཡིན་ན་ཡང་རྒྱབ་སྐྱོར་བྱེད་ཡག་གི་གཞི་གཅིག་གསལ་པོ་ཞེ་པོ་སྟོན་ཐུབ་པ་འདི་རླབས་ཆེན་གྱི་བྱས་རྗེས་ཅིག་རེད། ཡང་སྲིད་སྐྱོང་མཆོག་གིས་ལོ་རྗེས་མ་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་རྗེས་དྲན་གྱི་ལོར་སྲུང་བརྩི་ཞུ་རྒྱུ་ཡིན་པའི་གསལ་བསྒྲགས་ཡང་གནང་སོང་། གྲོས་གཞི་དོན་ཚན་གཞན་ཞིག་ནི་ལྔ་དང་50འི་ལས་འཆར་དང་འབྲེལ་བའི་ཐད་ལ་ཚོགས་ཆུང་སོ་སོའི་རྒྱབ་གཉེར་ཁག་གི་ཐོག་བཀའ་སྤྱི་གཉིས་ནས་དཔྱད་ཞིབ་ཀྱིས་ལག་བསྟར་གནང་རྒྱུ་ཡིན་པའི་གྲོས་ཆོད་སྤྱི་མོས་གཏན་འབེབས་གནང་སོང་། དེའི་ནང་ནས་གནད་དོན་ག་རེ་ཡོད་མེད་སྐོར་སྤྱི་འཐུས་ཚོགས་གཙོ་མཆོག་གིས་ཆབ་སྲིད་ཀྱི་ཐོག་ཤར་ནུབ་གཉིས་སུ་བོད་མིའི་མི་འབོར་འདྲ་མཉམ་འགྲོ་བཞིན་པའི་སྐབས་འདིར་མ་འོངས་སྤྱི་འཐུས་ཀྱི་སྒྲོམ་གཞིར་བསྒྱུར་བཅོས་གཏོང་དགོས་པ་དང་། བོད་མིའི་གཞིས་ཆགས་ཁག་གི་ནང་མི་འབོར་ཇེ་ཉུང་དུ་འགྲོ་བཞིན་པའི་སྐབས་འདིར་ས་ཞིང་འདེབས་ལས་ཀྱིས་མཚོན་པའི་དེང་རབས་ཅན་དུ་བསྒྱུར་ཐབས་དང་བཟོ་ལས་ཡར་རྒྱས་གཏོང་དགོས་པ། དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་སྔར་ལྷག་འབད་བརྩོན་གནང་རྒྱུ་ཞེས་གཏན་འབེབས་གནང་ཡོད་པའི་སྐོར་འགྲེལ་བརྗོད་གནང་བྱུང་། ང་ཚོ་ལོ་ལྔའི་ནང་རྩ་དོན་གཅིག་ག་རེ་ཟེར་དགོས་རེད། རྩ་དོན་འགྲུབ་པ་ཡིན་ན་ཁོ་གཅིག་རེད། དེ་མེད་ན་ད་མང་མཐའ་དེ་50རོ་ཞིག་འགོར་བ་ཡིན་ན། ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་ག་འདྲ་བྱེད་ཀྱི་ཡིན། ཨ་ནི་གཞིས་ཆགས་སོ་སོ་སྲ་བརྟན་ག་འདྲ་གནས་ཐབས་བྱེད་ཀྱི་ཡིན། གཅིག་དཔེར་ན། དེང་སང་ད་ཅིག་ཞིང་པ་ཚོ་ལ་འཕྲུལ་འཁོར་ད་དེང་དུས་ཀྱི་འཕྲུལ་འཁོར་ཡོ་བྱད་མཁོ་སྒྲུབ་བྱེད་དགོས་ཀྱི་ཡོད་པ། ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པའི་གི་ཚོང་པ་འདི་གའི་གི་ཅིག་བོད་པ་རང་གི་ཅ་ལག་བཟོས་ནས་ཨ་ནི་བོད་པ་རང་གི་གཞིས་ཆགས་ཡོད་ས་ནང་ལ་བཟོ་གྲྭ་བཙུགས་དགོས་ཀྱི་ཡོད་པ། དེ་ནང་བཞིན་བྱས་ནས་ད་སློབ་གྲྭ་འདྲ་བོ་བྱས་ན་དཔེར་ན་སློབ་གྲྭ་ཅིག་ཤེས་ཡོན་སྲིད་བྱུས་དགོངས་དོན་གྱི་སློབ་གྲྭ་སྤུས་དག་ད་ཁ་ཤས་ཤིག་ཡང་བསྐྱར་བཟོ་དགོས་ཀྱི་ཡོད་པ། ད་རེས་དམིགས་བསལ་ཚོགས་ཆེན་འདིའི་ཐོག་རྒྱལ་ཁབ་ཁག་24ནས་ཚོགས་བཅར་བ་གྲངས་350ནས་མཉམ་ཞུགས་གནང་ཡོད་པ་རེད་འདུག། པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་གི་སྲིད་འཛིན་དང་རྒྱ་གར་གྱི་སྲིད་བློན་རྣམ་གཉིས་ཀྱིས་མཇལ་མོལ་གནང་རྒྱུ་གི་གམ་དུ་བོད་མི་དགུ་རྒྱ་གར་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་པའི་གནས་ཚུལ་ཐོན་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་རྒྱ་གར་གྱི་སྲིད་བློན་ན་རིན་དར་མོ་དི་རྣམ་གཉིས་ཟླ་འདི་གི་སྤྱི་ཚེས་10ནས་13བར་རྒྱ་གར་ལྷོ་ཕྱོགས་ཏ་མིལ་ནཱ་ཌུ་མངའ་སྡེ་གི་གྲོང་ཁྱེར་མ་ཧ་བ་ལི་པུ་རམ་ནང་དུ་མཇལ་འཕྲད་གནང་རྒྱུ་གི་གམ་དུ་ས་ཁུལ་དེ་ནས་རྒྱང་ཚད་ཀི་ལོ་མི་ཊར་50ས་ལ་ཡོད་པའི་ཅེ་ནའི་གྲོང་ཁྱེར་ནང་གི་བོད་རིགས་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་ལྷན་ཚོགས། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཚོགས་པ་ཁག་གསུམ་གྱི་རྒྱུན་ལས་བཅས་ཁྱོན་བོད་མི་བརྒྱད་རྒྱ་གར་ས་གནས་ཉེན་རྟོག་པས་འདི་ཚེས་6ཉིན་ཅེ་ནའི་ནས་འཛིན་བཟུང་གིས་ས་གནས་ཀྱི་ཉེན་རྟོག་ལས་ཁུངས་སུ་བཀག་ཉར་བྱས་ཡོད་པ། ས་གནས་ཀྱི་བོད་རིགས་སློབ་ཕྲུག་ཚོགས་པ་གི་ཚོགས་གཞོན་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་འདུག། གཞན་འདི་ཚེས་5བོད་དོན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་གོང་ཞུས་རྒྱ་དཀར་ནག་གཉིས་ཀྱི་དཔོན་རིགས་མཇལ་འཕྲད་གནང་ས་གི་ས་གནས་དེ་ནས་རྒྱང་ཚད་ཀི་ལོ་མི་ཊར་100མ་ཟིན་ཙམ་གྱི་ས་གནས་ཤིག་ནས་རྒྱ་གར་ས་གནས་ཉེན་རྟོག་པས་འཛིན་བཟུང་བྱས་པའི་རྗེས་སྤྱི་ཚེས་6ཉིན་ཁོང་ཅེ་ནའི་ཕལ་ས་དབུས་བཙོན་ཁང་གི་ནང་ཁྲིད་དེ་བཀག་ཉར་བྱས་ཡོད་པ། རྒྱ་གར་ཧིན་དུ་སྟན་དུས་བབ་ཀྱི་ནང་འདི་ཚེས་7ཉིན་གནས་ཚུལ་སྤེལ་འདུག་པ་ལས། བསྟན་འཛིན་བརྩོན་འགྲུས་ལགས་སུ་ཉིན་ཤས་ཀྱི་རིང་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་འབྲེལ་བ་ཞུ་ཐབས་བྱས་ཀྱང་འབྲེལ་མཐུད་བྱུང་མེད་པ་རེད། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་དབུ་མའི་ལམ་གྱི་རྩ་བའི་གི་དམ་བཅའ་གཙོ་བོ་ཞིག་ནི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞི་དང་བསྟུན་ཡོད་པ་དང་། གལ་ཏེ་མ་འོངས་པར་རྒྱ་ནག་གཞུང་གི་རྩ་ཁྲིམས་ལ་འགྱུར་བ་ཕྱིན་ཏེ་ སྒྲོམ་གཞི་དེའི་ནང་བསྡད་མ་ཐུབ་པ་གནས་སུ་འཇུག་ཚེ་དབུ་མའི་ལམ་གྱི་སྲིད་བྱུས་ལ་ཡང་བསྐྱར་ཞིབ་བྱས་ཏེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཞེས་ཧོང་ཀོང་ལ་ཡོད་པའི་མི་སེར་འཛིན་སྐྱོང་གི་ས་ཁུལ་ལྟ་བུ་གི་གནས་བབ་དེ་བོད་མི་ལ་འོས་བབ་ཡོད་མེད་ལྟ་བཞིན་པ། དབུ་མའི་ལམ་དུ་བོད་རིགས་གཞོན་སྐྱེས་བསམ་བློ་པ་གི་ཚོགས་འདུ་ཐེངས་གཉིས་པ་གི་དབུ་འབྱེད་མཛད་སྒོ་སྐབས་གསུངས་ཡོད་འདུག་ཞིབ་ཕྲ་གི་གནས་ཚུལ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། ད་རྩ་ཁྲིམས་གསར་པ་ཅིག་སླེབས་ཡིན་ན། རྩ་ཁྲིམས་གསར་པའི་སྒྲོམ་གཞི་དེ་ནང་ལ་ང་ཚོ་བསྡད་ཐུབ་ཡ་ཅིག་ཡིན་འགྲོ། བསྡད་མི་ཐུབ་ཡ་ཅིག་ཡིན་འགྲོ། དེ་ང་ཚོས་གཞི་ནས་བརྟག་དཔྱད་བྱེད་དགོས་ཡ་ཅིག་རེད། བསྡད་ཐུབ་ཡ་ཅིག་ཡིན་པ་ཡིན་ན་དབུ་མའི་ལམ་སྲོལ་ལ་འགྱུར་བ་གཏང་དགོས་གལ་ཡོད་མ་རེད། ད་རྩ་ཁྲིམས་གསར་པའི་ནང་གི་ཆ་རྐྱེན་འདི་བྱས་དེ་ང་ཚོ་འདུག་སེ་ལྟ་དགོས་འདུག་དེ་གནས་སྟངས་གསར་པ་གསལ་པོ་བཟོ་ཡ་ཅིག་ཆགས་བསྡད་ཀྱི་རེད། དེ་མ་ཡིན་པའི་གནས་ཚུལ་གསར་པ་དེ་འདྲས་གལ་ཆགས་ཡོད་མ་རེད། ད་དེའི་ནང་དུ་བསྡད་མི་ཐུབ་ཡག་གི་གནས་སྟངས་ཅིག་ཡོད་པ་ཡིན་ན། ཨ་ནི་གཞི་ནས་དབུ་མའི་ལམ་གྱི་སྲིད་བྱུས་ལ་བསྐྱར་ཞིབ་བྱེད་དགོས་ཡག་གི་དུས་ཚོད་ངོ་མ་དེ་ད་སྐབས་དེ་དུས་སླེབས་ཀྱི་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ནི་བོད་མི་རིགས་ཀྱི་འབྱུང་འགྱུར་གྱི་མདུན་ལམ་ཐག་གཅོད་བྱ་རྒྱུའི་སྲིད་བྱུས་ཤིག་ཡིན་ཞིང་། བོད་ཕྱི་ནང་གཉིས་ཀྱི་ནང་ནས་མང་མོས་ཧ་ཅང་ཚད་མཐོ་ཡོད་པའི་སྲིད་བྱུས་ཤིག་ཡིན་པའི་ཁར། དབུ་མའི་ལམ་གྱི་སྲིད་བྱུས་ཀྱིས་བོད་ནང་གི་བོད་མི་ཚོར་ཕན་རླབས་ཆེན་པོ་བྱུང་ཡོད་པ་ཟམ་གདོང་རིན་པོ་ཆེ་མཆོག་གིས་གསུངས་ཡོད་པ་རེད། ངས་གཅིག་ནས་གཅིག་ཏུ་བརྒྱུད་དེ་གོ་བ་དེ་འདྲ་མ་རེད། ང་རང་རང་དང་ཐུག་པ་དེ་ཚོས་སྐྱབས་མགོན་རིན་པོ་ཆེའི་དབུ་མའི་ལམ་གྱི་སྲིད་བྱུས་གཏན་ལ་ཕབ། དེ་ལ་བརྟེན་ནས་བོད་རྒྱ་འབྲེལ་མོལ་གྱི་ལས་དོན་འདི་ཚུགས་པ་ནས་བྱས་ནས་བོད་ནང་ལ་ཕན་ཐོགས་ཞེ་པོ་བྱུང་སོང་། མངོན་གསལ་དོད་པོ་མེད་པའི་གནས་ཚུལ་མང་པོ་ཅིག་ཐོག་ལ་ཡང་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་སྐོར་ལ་ཡིན་ནའི་རེད། ཕྱོགས་གཅིག་ནས་དམ་དྲག་ཆེན་པོ་བྱུང་དགོས་རེད་དེ། ཕྱོགས་གཞན་པ་གཅིག་ནས་གནས་ཚུལ་མང་པོ་ཅིག་ཐོག་ལ་ཡང་དེ་ཐོག་ལ་བོད་ནང་ལ་ཡང་ཕན་ཐོགས་ཡོང་གི་འདུག་ཟེར་ནས་ཤེས་ལྡན་མང་པོས་གསུང་གི་ཡོད་རེད། ཐེངས་འདིར་དབུ་མའི་ལམ་ཐོག་བོད་རིགས་གཞོན་སྐྱེས་བསམ་བློ་བའི་ཚོགས་འདུ་ཐེངས་གཉིས་པ་དེ་བཞིན་བསྡུ་སྐོང་བྱེད་དགོས་པའི་རྒྱུ་མཚན་གཙོ་བོ་ཞིག་ནི། འབྱུང་འགྱུར་བོད་ཀྱི་མདུན་ལམ་དེ་ཡང་དག་པ་ཞིག་ཡོང་སླད་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། ང་རང་ཚོའི་བོད་གཞིས་བྱེས་གཉིས་ཆ་ལ་མ་འོངས་པ་བོད་པ་དེ་བདེ་སྐྱིད་ལྡན་པ་ཅིག་དང་། ཨ་ནི་མི་རིགས་ཁྱད་ཆོས་སྣ་མང་ལྡན་པའི་མི་རིགས་ཅིག་ཆགས་དགོས་ཀྱི་ཡོད་ན། སྲིད་བྱུས་འདི་ལ་མ་བརྟེན་ཐབས་མེད་རེད་ཅེས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྩ་བའི་ང་ཚོའི་ལངས་ཕྱོགས་འདི་དབུ་མའི་ལམ་གྱི་ཐོག་ལ་མི་མང་རང་བཞིན་གྱི་ལས་འགུལ་རྒྱ་ཆེན་པོ་ཅིག་སྤེལ་ཐུབ་ཡ་དང་། ཨ་ནི་མི་མང་རང་བཞིན་གྱི་ལས་འགུལ་སྤེལ་ཡ་ལ་འགོ་ཁྲིད་ཡ་གི་ན་གཞོན་ཤེས་ཡོན་པ་མང་པོ་ཅིག་སྐྱེད་སྲིང་བྱེད་ཡ་དང་། ཤེས་ཡོན་པ་མང་པོ་ཅིག་སྤྱི་ཚོགས་ནང་ཐོན་ཐུབ་ཡ། ང་ཚོས་འདིའི་རྩ་བའི་ཁ་ཕྱོགས་དེ་འདི་འདྲའི་ཐུབ་པ་ལ་འབད་བརྩོན་ཞུ་གི་ཡོད། ཡང་ཆབ་སྲིད་ལ་དོ་སྣང་ཡོད་པའི་སློབ་ཕྲུག་ཞིག་ཡིན་ཕྱིན། ངེས་པར་དུ་རྒྱལ་ཁབ་ཁག་གི་རྩ་ཁྲིམས་ལ་དོ་སྣང་དགོས་གལ་ཆེ་ཞིང་། བདག་ཉིད་ཆེན་མོ་གྷན་དྷི་མཆོག་གིས་བརྩམས་པའི་སྭ་རཱཇ་ཞེས་པའི་རྩོམ་ཡིག་ལ་བལྟས་པ་ཡིན་ན། རྒྱལ་བ་རིན་པོ་ཆེ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་དེ་འདོན་གནང་མཛད་དགོས་པའི་རྒྱུ་མཚན་གསལ་པོ་རྟོགས་ཐུབ་ཅེས་གསུངས་ཡོད་པ་རེད། བྱས་ཙང་དེ་ཚོ་བལྟས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དབུ་མའི་ལམ་གྱི་སྲིད་བྱུས་དེ་བཟོ་ཡག་ལ་ཡ། ཆབ་སྲིད་ཀྱི་ཚན་རིག་གི་རྒྱབ་ལྗོངས་ག་རེ་ཡོད་པ། གྷན་དྷིའི་སྭ་རཱཇ་གི་དགོངས་པ་བཞེས་ཚུལ་ག་རེ་ཡོད་པ། དེ་བཅས་རྟོགས་པ་ཡིན་ན། ད་ཕྲན་བུ་གཏིང་ཟབ་པོའི་ཐོག་ནས་ཤེས་ཐུབ་ཡག་གི་གནས་སྟངས་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་དོན་གཙོ་བོ་ཞིག་ནི། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་མུ་མཐུད་ནས་སྲུང་སྐྱོབ་བྱ་རྒྱུ་དེ་ཡིན་ཞིང་། འོན་ཀྱང་དེང་སྐབས་བོད་རིགས་གཞོན་སྐྱེས་ཁྲོད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་བོད་ཀྱི་རྩ་དོན་སྒྲུབ་པར་དེ་ཙམ་ཕན་ཐོགས་མེད་པར་ལྟ་བུ་དགོངས་ཚུལ་ཡོད་པ་ནི་བློ་ཕམ་ཡིན་པར་འགྲེལ་བརྗོད་གནང་བ་དང་ཆབས་ཅིག་བོད་མི་རིགས་ཀྱི་ཆོས་དང་སྐད་ཡིག་ཡུལ་སྲོལ་གོམས་གཤིས་དེའི་ཕར་ཟུར་ཅིག་ལ་བཞག་ཅིག་དེ་མ་ཡིན་པ་གི་བོད་པ་གི་འདོད་དོན་འགྲུབ་ཡ་ཅིག་དང་རྩ་དོན་འགྲུབ་ཡ་ཅིག་ང་ནི་མཐོང་གི་མེད། ད་རེས་ངས་སྡིངས་ཆ་དེའི་བརྒྱུད་ནས་བཤད། ག་རེ་བྱས་ནས་ཟེར་ན། མཐར་གཏུགས་ནས་འགྲོ་ན་ང་རང་ཚོ་བོད་ཀྱི་ཁྱད་ནོར་ཟེར་ན་མི་འདུག་ཆོས་དང་རིག་གཞུང་ཡུལ་སྲོལ་གོམས་གཤིས་ཟེར་ཡ་དེ་གི་བརྒྱུད་ནས་ད་ཕྱག་རྩིས་ཅིག་དང་མ་ཟེར་ན་ང་རང་ཚོ་ཨ་ནི་ལུས་ངག་ཡིད་གསུམ་ལ་ཡོད་རེད་བསམ། ཡང་སྐབས་དེར་ཚོགས་བཅར་བ་གཞོན་སྐྱེས་ཁག་ཅིག་ནི་དབུ་མའི་ལམ་དང་འབྲེལ་བའི་བསམ་ཚུལ་བརྗོད་དོན་དུ། དེང་སང་ད་ང་ཚོ་རྒྱ་མི་དང་བོད་ཀྱི་གནས་སྟངས་འདི་ལྟ་བ་ཡིན་ན། རང་བཙན་གཙང་མ་ད་རག་ཡ་དཔེ་ཁག་པོ་རེད་འདུག་ར། ཨ་ནི་བྱས་ཙང་དབུ་མའི་ལམ་ངོས་ནས་འགྲོ་ན་ཨ་ནི་བོད་མི་མང་དང་ཨ་ནི་རྒྱ་མི་མང་གཉིས་ཀ་ལ་ཨ་ནི་ཕན་ཐོགས་ཡོད་ཙང་ཨ་ནི་ངས་ཨ་ནི་འདི་ཐབས་ལམ་ཡག་པོ་ཞེ་དྲག་མཐོང་གི་འདུག་ང་རང་ཡིན་ན་སློབ་སྦྱོང་རང་གི་དངོས་ཡོད་དབུ་མའི་ལམ་དེའི་མགོ་མཇུག་བར་གསུམ་ཨ་ནི་དེ་ལོ་རྒྱུས་ཆ་ཚང་བ་ལ་སློབ་སྦྱོང་རང་གཅིག་གི་ངོ་བོ་ཐོག་ནས་ང་རང་དེ་ལ་བཅར་ཡིན། ཨ་ནི་ང་རང་དངོས་གནས་ར་དེ་ཉི་མ་གཉིས་པོ་རང་རྐང་ཧུར་ཐག་པར་ཐག་བྱས་ནས་ཅིག་སྦྱང་དགོས་བསམ་སོང་། ང་ཚོའི་བོད་མི་སྤྱི་བོ་གནམ་བསྟན་ཚང་མས་ཀྱིས་ད་གཏན་ལ་ཕབ་པའི་སྲིད་བྱུས་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། འདི་རྒྱལ་སྤྱི་གི་གནས་བབ་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་འདིའི་ཐོག་ལ་རྒྱབ་སྐྱོར་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་རང་སྒེར་གྱི་ངོས་ནས་ད་ལྟའི་གནས་བབ་ཐོག་ལ་འདི་ལས་རན་པའི་གི་སྲིད་བྱུས་ཅིག་ཨ་ནི་ཅིག་ག་ཟེར་བ་མཚན་ནས་རྙེད་མེད་པའི་བཟོ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད། ཐེངས་འདིའི་ཚོགས་འདུའི་ཐོག་རྒྱ་གར་གྱི་ས་གནས་ཁག་11ནས་ཁྱོན་གཞོན་སྐྱེས་ཚོགས་བཅར་བ་50ཙམ་མཉམ་ཞུགས་གནང་འདུག་ཅིང་། ཚོགས་འདུ་དེ་བཞིན་དབུ་མའི་ལམ་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་ཉིན་གཉིས་ཀྱི་རིང་འཚོགས་རྒྱུ་ཡིན་པ་རེད་འདུག་ བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས་ཡིན། ཨོ་སི་ཀྲེ་ལི་ཡ་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཐེ་བའི་གི་ཚོགས་སྡེ་ཁག་ཅིག་གིས་རྒྱ་ནག་དམར་ཤོག་ཚོགས་པ་གཞུང་གིས་རྒྱ་ནག་ནང་དང་དེ་བཞིན་བོད་ནང་གི་བོད་མི་གི་འགྲོ་བ་མིའི་གི་ཐོབ་ཐང་ལ་གཏོར་བཤིག་བཏང་དང་གཏོང་བཞིན་པར་ངོ་རྒོལ་ལས་འགུལ་སྤེལ་བ་རེད། ཨོ་སི་ཀྲེ་ལི་ཡ་ནང་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་དང་ཧོང་ཀོང་ལ་གདུང་སེམས་མཉམ་སྐྱེད་ཚོགས་པ་དང་ཐའེ་ཝན་ཚོགས་པ་བཅས་ཚོགས་སྡེ་དྲུག་ཙམ་ཐུན་མོང་གིས་གཟའ་ཉི་མ་ཉིན་བྷི་རི་སི་བྷེན་གྲོང་ཁྱེར་རུ། རྒྱ་ནག་དམར་ཤོག་གཞུང་གིས་རྒྱ་ནག་དང་བོད་ནང་འགྲོ་བ་མིའི་གི་ཐོབ་ཐང་ལ་བརྡབ་གསིག་དང་ཧོང་ཀོང་མི་མང་ལ་དྲག་གནོན། ཐའེ་ཝན་ལ་སྡིགས་སྐུལ་སོགས་ཀྱི་བྱ་སྤྱོད་ངན་པ་གི་རིགས་ཐེར་འདོན་ཆེད་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རྒྱ་ཆེ་གནང་ཡོད་སྐོར། ཨོ་སི་ཀྲེ་ལི་ཡ་གི་ཁུན་སི་མངའ་སྡེ་གི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་བསྟན་འཛིན་ཕུན་ཚོགས་རྡོ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། བོད་མི་གི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་གི་མདུན་དུ་བདམས་ཐོན་དབུས་འོས་བསྡུ་གི་འགན་འཛིན་དང་གདོང་ལེན་ཚོགས་གཙོ་གཅིག་ལྕོགས་བོད་ཟུར་དབང་འདུས་ཚེ་རིང་ལགས་ནས་ལས་ཁུར་དམ་འབུལ་འབུལ་བཞེས་གནང་འདུག་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་འདིའི་སྐོར་སྙན་སྒྲོན་ཞུ་གི་རེད། བདག་བཀའ་སྤྱི་དཔེ་ཟུར་དབང་འདུས་ཚེ་རིང་ཞེས་བྱ་བ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དུ། འོས་ཐོན་བྱུང་བ་ལགས་ན། འོས་ཐོན་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ལས་ཁུར་ཞུ་སྒོ་མཐའ་དག་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ལས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་བཅའ་ཁྲིམས་ཀྱི་དགོངས་དོན་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། དྲང་བདེན་ལྷག་བསམ་ཟོལ་མེད་ཀྱི་སྒོ་ནས། རང་ནུས་གང་ཐད་ཞུ་རྒྱུའི། རང་ནུས་གང་ཐད་ཞུ་རྒྱུའི་ཁས་ལེན་གཙང་མ་ཞུ་རྒྱུ་ཡིན། ཕྱི་ལོ་2019ཟླ་བ་10པའི་ཚེས་7ཉིན་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་གསར་པའི་ནང་དུ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་དང་ཁྲིམས་ཞིབ་པ་གཞན་གཉིས་ཀྱིས་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ལྷན་འཛོམས་སར་འདེམས་ཐོན་དབུས་འོས་བསྡུ་ལས་ཁང་གི་འགན་འཛིན་དང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་གཅིག་ལྕོགས་བཀའ་སྤྱི་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་གནང་སོང་། ལས་འཁུར་དམ་བཅའ་གྲུབ་པའི་རྗེས་ཁོང་གིས་གསུངས་དོན་ལ། ལས་ཁུངས་གཉིས་ཀྱི་ལས་དོན་གལ་ཆེ་ཆུང་གཅིག་པར་ངོས་འཛིན་བྱེད་ཀྱི་ཡོད་ཅིང་། ལས་དོན་ཁག་ཚང་མ་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་སྒྲིག་གཞི་གཞིར་བཟུང་ལག་བསྟར་བྱེད་རྒྱུ་གཙོ་དོན་ཐོག་2021ལོའི་འོས་བསྡུའི་ལས་རིམ་དེ་ཡང་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་སྟབས། འོས་བསྡུའི་ལས་རིམ་ཚགས་ཚུད་ཡོང་བའི་རེ་བ་ཡོད་པ་འགྲེལ་བརྗོད་གནང་གི་འདུག་རྒྱལ་ཁབ་གཞན་གྱི་དམངས་གཙོའི་གི་ད་གང་ལྟར་ཅིག་ཕ་གིའི་ཆགས་སྟངས་བྱེད་སྟངས་དང་ང་ཚོའི་དམངས་གཙོའི་ཆགས་སྟངས་བྱེད་སྟངས་གཉིས་བར་ལ་ཁྱད་པར་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ང་རང་བལྟས་པ་ཡིན་པ་ཡིན་ན། ཡིན་ཙང་ད་འདི་འདྲའི་ཅིག་གི་ངོ་བོ་གི་ཐོག་ནས་གི་ད་དཔེར་ན་2016དུ་བ་ལ་ཕྲན་བུ་ཕྲན་བུ་ད་ང་རང་ཚོ་མི་རང་ཡིན་དུས་ཙམ་པ་ལ་དེ་འདྲའི་ཡོང་མདོག་ཁ་པོ་དེ་ཡིན་པ་ཡིན་ནའི་གང་ལྟར་ཁྱོན་ཡོངས་ཀྱི་ཐོག་ནས་ཡག་པོ་ཞེ་དྲག་བྱུང་ཡོད་རེད་བསམ་གྱི་འདུག་རེད་བ། བྱས་ཙང་ད་ལྟ་21དེ་ད་གང་ལྟར་ཅིག་མིའི་གི་རྣམ་རྟོག་ངོས་ནས་བཟོས་བྱས་ཅིག་ད་འདྲ་མི་འདྲ་གསུངས་བསྡད་ཀྱི་ཡོད་རེད་མ་གཏོགས། ངས་བལྟས་ན་དེ་ལས་ཡག་ག་ཡོང་གི་རེད་བསམ་བསམ་ཅིག་ང་རང་གི་རེ་བ་འདི་ཞུ་གི་ཡོད་ཟེར་འདི་ཞུ་ཡ་ཡིན། བཙན་བྱོལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་ནས་ཡིག་རྨོངས་རིགས་ཉུང་ཉུང་ཆགས་ཡོད་སྟབས། མང་གཙོའི་ལམ་ལུགས་ནང་བསམ་བློའི་ཀུན་སློང་བཅོས་སྟངས་ཀྱི་གནས་སྟངས་ལ་རག་ལུས་པ་མ་གཏོགས་གཞན་དཀའ་ངལ་ཆེ་བ་མེད་པ་རེད། རང་ཉིད་བསམ་བློའི་ནང་ལས་དོན་ཡག་པོ་ཡོང་ཡག་གི་འཆར་སྣང་ཁག་ཡོད། རིམ་པས་ཞུ་ཡ་ཡིན། རྩ་བའི་བོད་མི་ཚང་མས་བོད་མི་གཅིག་གྱུར་གྱི་ལ་རྒྱ་དེ་འཁྱེར་བ་ཡིན་ན་དཀའ་ངལ་ཡོད་མ་རེད་ཅེས། ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཀྱི་ཆོལ་ཁ་ཆོས་ལུགས་ཟེར་དེ་ང་ཚོ་ད་ཅིག་གཞི་རིམ་གྱི་ཕ་གི་ལ་ཡ་རྨང་གཞིའི་སྒྲོམ་འདྲ་བོའི་གནས་སྟངས་ཅིག་རེད་མ་གཏོགས། ཁྱོན་ཡོངས་ཀྱི་དེ་ང་ཚོ་བོད་ཡིན་པའི་གི་ད་བོད་མི་ཡིན་པའི་གི་ལ་རྒྱ་དེ་ད་དཔེ་གི་རང་གལ་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ད་དེ་འདྲའི་ཅིག་ང་ཚོའི་སེམས་པའི་ནང་ལོགས་ལ་ཡ་བཞག་པ་ཡིན་པ་ཡིན་ན། ང་ཚོ་དཀའ་ངལ་གང་ཡང་ཡོང་མ་རེད་བསམ་གྱི་འདུག་སངས་རྒྱས་ཀྱི་ཞབས་འོག་ལ་ང་ཚོ་བསྡད་ཡོད་རེད། བྱས་ཙང་པ་ལ་ཡ་དེ་འདྲའི་ཅིག་ག་ནས་གི་དེ་གི་ཐུགས་རྗེ་འོད་ཟེར་ལ་ཡ་བལྟས་བྱས་ཕྱིན་ཏན་ཏན་གང་ལྟར་ང་ཚོ་ཡག་པོ་ཞེ་དྲག་ཡོང་གི་རེད། འདི་ངས་ད་རེ་བ་དང་སྨོན་ལམ་ཞུ་ཡ་ཡིན་ཟེར་འདི་ཞུ་ཡ་ཡིན་ནོ། དཔེ་ཟུར་དབང་འདུས་ཚེ་རིང་ལགས་ནས་ཕྱི་ལོ་1983ལོ་ནས་བཟུང་དཔལ་འབྱོར་འདུ་འགོད་ཁང་གི་གཞོན་དྲུང་དང་། དེ་ནས་སྦེལ་ཀོབ་ཕྱུགས་གསོའི་དངོས་གཉེར་འབུམ་ལ་བསྟན་ཁང་གི་ལས་དྲུང་དང་གཞིས་འགོ་གཅིག་ལྕོགས། དེའི་རྗེས་ལ་ཧུན་སུར་དང་སྤོན་ཊ། མེན་པཊ། ཀོ་ལི་གལ་བཅས་ཀྱི་ས་གནས་འགོ་འཛིན་དང་། དེ་ནས་དཔལ་འབྱོར་ལས་ཁུངས་དང་། ཕྱི་ལོ་2014ལོ་ནས་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན། ཕྱི་ལོ་2018ལོ་ནས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་བཅས་སྲི་ཞུའི་ལས་འགན་སྣེ་མང་གནང་མྱོང་བ་དང་། ཕྱི་ལོ་2019ལོའི་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བརྒྱད་པའི་ཐོག་ངོ་ཡོད་སྤྱི་འཐུས་གྲངས་42ཁོངས་ནས་འོས་གྲངས་23ཐོབ་ནས་མང་མོས་འདེམས་ཐོན་བྱུང་སྟེ། ད་རེས་ལས་འཁུར་དམ་བཅའ་བཞེས་གནང་ཡོད་པ་རེད། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་དང་། ཁ་ན་ཌ་ཊོ་རོན་ཊོ་གྲོང་ཁྱེར་ནང་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་མི་ལོ་49འཁོར་བའི་དུས་དྲན་སྲུང་བརྩི་ཞུས་འདུག་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་ཕུན་ཚོགས་སྡེ་བཞི་གི་ཚོགས་ཁང་དུ་ཕྱི་ཟླ་10པ་གི་ཚེས་5ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ མི་ལོ་49་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ་ནས། ཨོ་རྒྱན་སི་པ་དང་ས་གནས་ཀྱི་ཚོགས་མི་རྣམས་ཀྱིས་འབྱུང་འགྱུར་ས་གནས་ཀྱི་རྒྱུན་ལས་ཚགས་ཚུད་དང་མི་མང་གི་སྣེ་ཁྲིད་ཐུབ་པའི་ལས་འགུལ་སྤེལ་ཚུལ་སོགས་ཀྱི་ཐོག་གོ་བསྡུར་གནང་ཡོད་པ་རེད། དེ་བཞིན་ཊོ་རོན་ཊོ་ས་གནས་གཞོན་ནུ་ལྷན་ཚོགས་ཀྱིས་Parkdale United Church ཞེས་པའི་ཚོགས་ཁང་ནང་དབུས་གཞོན་ནུ་ལྷན་ཚོགས་དབུ་འཛུགས་གནང་ནས་མི་ལོ་ཧྲིལ་པོ་49་འཁོར་བའི་དུས་དྲན་མཛད་སྒོ་དང་ས་གནས་རྒྱུན་ལས་རྒྱུན་ལྷན་གྱི་དམ་འབུལ་ཟླ་འདིའི་གི་ཚེས་5་ཉིན་སྐུ་མགྲོན་གཙོ་བོ་ཨོན་ཊ་རི་ཨོ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ཚེ་རིང་དབང་རྒྱལ་ལགས་དང་དེ་མིན་ཚོགས་པ་ཁག་གི་ཚོགས་གཙོ་དང་མི་མང་བཅས་ནས་འདུ་འཛོམས་ཐོག་སྲུང་བརྩི་ཞུས་འདུག་ས་གནས་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་གྱིས་བོད་ཀྱི་བདེན་དོན་མ་སེལ་བར་དུ་གཞོན་ནུ་གི་སྒྲིག་འཛུགས་སྲ་བརྟན་རྒྱུན་གནས་ཐོག་ལས་འགུལ་སྔར་བས་ལྷག་པ་གི་ཐོག་ནས་རྒྱ་ནག་གཞུང་ལ་བརྡ་ལན་སྤྲད་དགོས་པ་སོགས་གསུངས་འདུག་ཚོགས་གཙོ་གསར་པས་མ་འོངས་ལོ་2་ཀྱི་ནང་ཁོང་ནས་ས་གནས་སུ་ཚོགས་མི་མང་དུ་གཏོང་རྒྱུ་ལ་འབད་པ་བྱེད་ཀྱི་ཡིན་ཞེས་གསུངས་འདུག་ཨ་ཧྥེ་རི་ཁ་གི་ནང་ཆོས་ལ་འཇུག་མཁན་མི་གྲངས་འབུམ་གཉིས་དང་ཕྱེད་ཀ་ཙམ་ལས་མེད་པས་གྲངས་འབོར་གྱི་ཆ་ནས་ཀྱང་ནང་པ་ཉུང་ཤོས་ཀྱི་གླིང་ཕྲན་དེ་ཆགས་ཡོད་ཀྱང་ལོ་ངོ་བཅུ་གྲངས་ཀྱི་རིང་ལ་ཨ་ཧྥེ་རི་ཁ་གླིང་ཕྲན་གྱི་སྤྱི་བོའི་ཡུལ་ལུང་ཁོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ནང་ནང་ཆོས་ལ་དོ་སྣང་བྱེད་ས་དུ་རྙེད་ཡོད་པ་རེད། དེ་རིང་གི་ཆོས་རིག་གི་ལེ་ཚན་ནང་ས་གནས་དེའི་གི་ཡུལ་མི་ཡིན་པ་ཆུང་དུས་ནས་ཡེ་ཤུ་གི་ཆོས་སྤེལ་གྱི་གི་དམིགས་ཡུལ་བཟུང་མཁན་ཡེ་ཤུ་གི་ཁྱིམ་དུ་སྐྱེས་པ་ཞིག་ནང་པ་ལ་འགྱུར་བ་མ་ཟད་ས་གནས་སུ་ནང་ཆོས་དར་སྤེལ་ཐོག་ལས་དོན་སྤེལ་བཞིན་པ་ཧྥ་རན་སིས་ཁཱ་ཝེ་མི་ཚེ་གི་ལོ་རྒྱུས་དང་འབྲེལ་ནས་གནས་ཚུལ་འདིའི་སྐོར་ཡེ་ཤེས་བཀྲ་ཤིས་ལགས་དང་བཀྲ་ཤིས་དབང་ཕྱུག་ལགས་གཉིས་ཀྱིས་ཕྱོགས་སྒྲིག་ཞུས་པ་གཟིགས་རོགས་གནང་། ཨ་མི་རི་ཀ་དང་ཡུ་རོབ་ཀྱི་ནང་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཀྱི་བླ་སྤྲུལ་རྣམ་པ་ཚོས་ཀྱི་སྐུ་ལས་བསྐྱོན་པ་ལ་བརྟེན་ནས་བོད་བརྒྱུད་ནང་བསྟན་ལ་དོ་ཁུར་བྱེད་མཁན་གྱི་གྲངས་ཀ་དེ་ཇེ་མང་དང་ཨ་ནི་ཅིག་རྒྱ་ཆེན་པོ་ཆགས་བསྡད་ཡོད་པ་དེ་མངོན་གསལ་རེད། ཡིན་པ་ཡིན་ནའི་ཨ་ཧྥེ་རི་ཁའི་གླིང་ཕྲན་ནང་ལོགས་ལ་ཡང་བོད་བརྒྱུད་ནང་བསྟན་ལ་དོ་ཁུར་བྱེད་མཁན་གྱི་གྲངས་འབོར་དེ་འབུམ་གཉིས་དང་ཕྱེད་ཀ་ཙམ་མ་གཏོགས་མེད་པ་རེད། དེ་འདྲའི་གི་གནས་སྟངས་ཅིག་གི་སྐབས་ལ་ཡ། ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ནང་ལོགས་ལ་ཆ་བཞག་པ་ཡིན་ན། ཉེ་བའི་ཆར་ལ་ཡ་བོད་བརྒྱུད་ནང་བསྟན་ལ་དོ་སྣང་གསར་དུ་སླེབས་བཞིན་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ཧྥེ་རི་ཁའི་གླིང་ཕྲན་གྱི་དཀྱིལ་དུ་ཆགས་པའི་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ནང་དུ་ལུམ་བུ་བ་ཤི་ཞེས་པའི་ས་ཁུལ་དུ་ཡེ་ཤུའི་ཁྱིམ་ཚང་དུ་སྐྱེས་ནས། ཆུང་དུས་ནས་ཡེ་ཤུའི་ཆོས་སྤེལ་མཁན་གྱི་ལས་དོན་བསྒྲུབ་རྒྱུའི་དམིགས་ཡུལ་བཅངས་མཁན་ཧྥ་རན་སིས་ཀབ་ཝེ་ཁོང་རང་ཆོས་སྤེལ་རྒྱུའི་ལས་དོན་ལ་གཉེར་སླད་རྩ་རླུང་འཕྲུལ་འཁོར་ཡོ་ག་དང་ད་ག་ནང་བཞིན་ཆོས་ཕྱོགས་ཀྱི་ཕྱག་དེབ་ཁག་ལ་ཉམས་ཞིབ་གནང་བའི་སྐབས། So afterwards, I find a Buddhism book in which many of my questions find answers. ཁོང་རང་ཡེ་ཤུ་རྗེས་འབྲང་པ་ཞིག་ཡིན་པ་དང་ཉམས་ཞིབ་བྱེད་པའི་སྐབས་སུ་ནང་དུ་དོགས་གཞིའི་གནད་དོན་མང་པོ་ཡོད་ཀྱང་འདོད་བློ་ཁེངས་པའི་ལན་ཕལ་ཆེ་བ་ནང་ཆོས་འབྲེལ་བའི་ཕྱག་དེབ་ནས་རྙེད་སོན་བྱུང་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད། ཕྱི་ལོ་1997་ལོར་ནང་ཆོས་ལ་ཉམས་ཞིབ་བྱེད་མཁན་མི་སྣ་ཁག་ཅིག་དང་འཕྲད་པའི་སྐབས་སུ། ཀོང་གོ་དམངས་གཙོའི་སྤྱི་མཐུན་རྒྱལ་ཁབ་ནང་ལ་སྤྱི་དམངས་དབར་འཁྲུག་རྩོད་ཆེ་བའི་དུས་སྐབས་ཤིག་འཁེལ་ཡོད་པ་རེད། བསམ་ཡས་གླིང་། བཀའ་བརྒྱུད་བསམ་ཡས་རྫོང་Brussels. Because I was ཕྱི་ལོ་2002་ལོར་ནང་མི་དང་མཉམ་དུ་ལུང་པ་འདིར་སྔ་མོ་དབང་སྒྱུར་བྱེད་མཁན་སྦེལ་ཇམ་རྒྱལ་ཁབ་ཀྱི་རྒྱལ་ས་སྦར་སིལ་ཁུལ་དུ་ཁོང་གི་སྤུན་མཆེད་ཐུག་པར་བསྐྱོད་པའི་སྐབས་སུ། ཧྥ་རན་སིས་ཀབ་ཝེ་ལ་བཀའ་བརྒྱུད་བསམ་ཡས་གླིང་དང་འབྲེལ་བ་བྱུང་ཞིང་། འདི་ནི་ཁོང་གི་མི་ཚེའི་ནང་ནང་ཆོས་ལ་ཐག་ཉེ་པོའི་ཐོག་ནས་འབྲེལ་བ་ཐོག་མར་དེ་བྱུང་བ་ཞིག་ཆགས་ཡོད་ཅིང་། 2004་ལོར་ཛིམ་བབ་ཝེའི་རྒྱལ་ས་ཧ་ར་རེ་ནས་ཨ་ཀོང་སྤྲུལ་སྐུ་དང་མཇལ་ཞིང་། དབང་ལུང་དང་སྐྱབས་འགྲོ་ཁས་ལེན་ཞུས་པ་ནི་ནང་ཆོས་བྱེད་སྒོར་དངོས་སུ་ཞུགས་པ་ཐོག་མར་ཆགས་པ་མ་ཟད། དཔལ་འབྱོར་གནས་སྟངས་སྐྱོ་པོ་ཡིན་ཡང་མུ་མཐུད་ནས་ཨ་ཀོང་སྤྲུལ་སྐུ་མཆོག་དང་འབྲེལ་བ་ཞུས་ཏེ། 2006་ལོར་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོང་ཁྱེར་ཆེ་ཤོས་གཉིས་པ་སྟེ་ལུམ་བུམ་བ་ཤི་ནང་ནང་ཆོས་ཀྱི་བསྟི་གནས་འཛུགས་རྒྱུར་གྲོས་མཐུན་ཐག་གཅོད་བྱུང་ཞིང་། དཔལ་འབྱོར་གྱི་རྒྱབ་རྟེན་ཡག་པོ་མེད་ཀྱང་མཁར་དབང་དང་དངོས་པོ་མང་པོ་བཙོངས་ཏེ་ཆོས་ཚོགས་དངོས་སུ་བཙུགས་ཏེ་ད་ཆ་གཞུང་འབྲེལ་དེབ་སྐྱེལ་གནང་འདུག། My wish is, was and continue. My wish ཁོང་གི་དམིགས་ཡུལ་གཙོ་བོ་གཅིག་ནི་སངས་རྒྱས་ཀྱི་བཀའ་དང་བསྟན་བཅོས་སྤྱི་དང་ཨ་ཀོང་སྤྲུལ་སྐུ་དང་བླ་མ་ཡེ་ཤེས་ཏཱའི་སི་ཏུ་རིན་པོ་ཆེ་མཆོག་དང་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་དབུས་པའི་བོད་བརྒྱུད་ནང་བསྟན་གྱི་བླ་མ་ཚོས་བཀའ་ཆོས་གནང་བ་རྣམས་ཨ་ཧྥེ་རི་ཁའི་ནང་དུ་རྒྱུན་འཛིན་འཆད་སྤེལ་ཡོང་རྒྱུར་ཕན་རླབས་ཡོང་བར་ཡིད་ཆེས་བྱས་ཡོད་པ་རེད། ལུང་པ་འདི་ཙམ་མ་ཟད་ཨ་ཧྥེ་རི་ཁ་གླིང་ཕྲན་ནང་དུ་ཕན་ཐོགས་ཡོང་བའི་ཡིད་ཆེས་བྱས་པ་ཙམ་དུ་མ་ཟད། ཨ་ཧྥེ་རི་ཁ་གླིང་ཕྲན་གྱི་ནང་ལ་ཁྱབ་སྤེལ་གནང་རྒྱུའི་འདུན་པ་བཅངས་བཞིན་ཡོད་པ་རེད། ཆོས་ཕྱོགས་ཀྱི་འབྲེལ་བ་རྒྱ་ཆེ་རུ་གཏོང་སླད་2007་ལོར་སྦེལ་ཇམ་རྒྱལ་ས་ནས་བསམ་ཡས་རྫོང་ཆོས་ཚོགས་ཀྱི་འགན་འཁུར་ཞབས་ཞུ་བ་ཨེ་རིག་ཌེ་ཛར་ཞན་ཕེན་ཞུ་བ་ཁོང་ཕེབས་ནས་ནང་ཆོས་ངོ་སྤྲོད་གནང་ཞིང་། 2008་ལོར་ཡང་བསྐྱར་ཕེབས་པའི་སྐབས་གྲོང་ཁྱེར་ནང་དུ་བླང་དོར་གསུང་བཤད་གོ་སྒྲིག་ཞུས་པར་མི་གྲངས་50་ཙམ་འདུས་ནས། སྔར་མེད་ནང་ཆོས་ལ་དོ་སྣང་ཆེ་རུ་ཕྱིན་ཏེ། སྐབས་དེར་ངོ་བཅར་ཞུ་མཁན་མང་པོ་ནང་ཆོས་ལ་ད་ལྟ་ཡང་དོ་ཁུར་ཆེན་པོ་གནང་མུས་རེད་བཞག། The teachings of the Buddha have helped me to control my mind. སངས་རྒྱས་པའི་ཆོས་འདི་ཡིས་ངའི་ལུས་ངག་ཡིད་གསུམ་ལ་སྟངས་འཛིན་བྱེད་རྒྱུར་དངོས་སུ་ཕན་ཐོགས་ཆེན་པོ་བྱུང་ལ། རང་ཉིད་གཅིག་པུ་མིན་པར་མི་གཞན་ལ་ཡང་ཕན་པ་སྒྲུབ་ཐུབ་པ་དང་། ནང་ཆོས་ལ་དོན་གཉེར་གྱི་རྒྱུ་མཚན་གཙོ་བོ་གཅིག་ནི་གཞན་ལ་ཕན་པ་སྒྲུབ་ཐུབ་པ་དེ་རེད་ཅེས་འགྲེལ་བརྗོད་གནང་གི་འདུག 2009ལོར་གཞན་ཕན་ལགས་དང་མཉམ་དུ་ཧྥ་རན་སིས་དང་བྷི་རི་ཀིད་ཅེས་པ་རྒྱ་གར་དུ་བསྐྱོད་ནས། རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དང་ཏཱའི་སི་ཏུ་རིན་པོ་ཆེ་ལ་མཇལ་བཅར་ཞུས་ཤིང་། ལོ་དེར་གུ་རུའི་གནས་མཆོག་མ་ཏི་མཚོ་པདྨ་དང་གནས་མཆོག་ཝཱ་ར་ཎ་སི་དང་རྡོ་རྗེ་གདན་ལ་སོགས་ས་གནས་ཁག་ལ་དངོས་སུ་བཅར་ནས། ཀརྨ་བཀའ་བརྒྱུད་པའི་ཕྱག་རྒྱ་ཆེན་པོའི་ཉམས་ལེན་ཁྲིད་ཞུས་ཡོད་ལ། ད་ལྟའི་ཆར་ཀོང་གོ་དམངས་གཙོ་སྤྱི་མཐུན་རྒྱལ་ཁབ་ནང་དུ་ས་ག་ཟླ་བ་སོགས་ནང་པའི་དུས་ཆེན་དང་རེས་གཟའ་ཉི་མ་སོགས་སུ་ཆོ་ག་འདོན་བཞིན་ཡོད་པ་མ་ཟད། 2017ལོར་སྒྲུབ་དཔོན་རིན་པོ་ཆེ་དང་མཇལ་བའི་སྐབས། ཧྥ་རན་སིས་ཁོང་གི་བུ་ཆོས་མིང་ལ་བརྩོན་འགྲུས་ཞུ་བ། ས་གནས་དེའི་བུ་ཕྲུག་བཞི་དང་མཉམ་ལྟ་རྟོག་བྱེད་མི་གཅིག་དང་བཅས་བལ་ཡུལ་ནང་དུ་ཁྲ་འགུ་རིན་པོ་ཆེའི་ཤེལ་དཀར་དགོན་དུ་ཆོས་ཞུགས་བྱས་ཏེ། ནང་ཆོས་ལ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཨ་ཧྥེ་རི་ཁའི་ནང་དུ་དར་ཁྱབ་འགྲོ་བཞིན་པའི་རྣམ་པ་ཞིག་མངོན་གྱི་ཡོད་པ་རེད། བརྙན་པར་ཕྱོགས་སྒྲིག་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། ཧང་ཀང་གྲོང་ཁྱེར་སྤྱི་ཁྱབ་པས་གདོང་ཁ་བྱེད་མི་ཆོག་པ་བཀག་སྡོམ་གསར་པ་ཁྱབ་བསྒྲགས་བྱས་པའི་རྗེས་ཐེངས་དང་པོར་ངོ་རྒོལ་བ་གཉིས་ལ་ཉེས་འཛུགས་བྱས་པ་རེད། ཧང་ཀང་གི་ངོ་རྒོལ་ལས་འགུལ་བ་ལོ་ན་18ཅན་གྱི་སློབ་མ་ཞིག་དང་ལོ་ན་38ཅན་གྱི་བུད་མེད་ཅིག་བཅས་ལ། ཧང་ཀང་གཞུང་གིས་གསར་དུ་བསྒྲགས་པའི་གདོང་ཁ་བཀག་སྡོམ་གྱི་བཀའ་རྒྱ་རྩིས་མེད་གཏོང་བའི་ཉེས་འཛུགས་འོག་གཟའ་ཟླ་བ་ཉིན་ཁྲིམས་བཅད་ཡོད་ཅིང་། བཀག་སྡོམ་བཀའ་རྒྱ་གི་ནང་ངོ་རྒོལ་འདུ་འཛོམས་ཀྱི་སྐབས་ངོ་རྒོལ་ལས་འགུལ་བ་དག་གིས་གདོང་ཁ་བྱེད་མི་ཆོག་པ་བཟོས་ཡོད་པ་དེས་ཧང་ཀང་གི་གནས་སྟངས་སྡུག་ཏུ་འགྲོ་བ་ལ་སེམས་ཁུར་སྐྱེ་གཞི་ཞིག་ཆགས་ཡོད་པ་རེད། ཧང་ཀང་གཞུང་གིས་གཟའ་པ་སངས་ཉིན་གོང་ཞུས་བཀའ་རྒྱ་དེ་བསྒྲགས་ནས་བཟུང་ངོ་རྒོལ་བས་མུ་མཐུད་དུ་ཁྲོམ་གཞུང་དུ་ཐོན་ཏེ་ངོ་རྒོལ་བྱས་པ་དེས། གཟའ་ཉི་མ་ཉིན་གྲོང་ཁྱེར་ནང་མེ་འཁོར་འགྲིམ་འགྲུལ་ཕྱེད་ཀ་ཉེ་བ་སྒོ་རྒྱག་དགོས་བྱུང་ཡོད་པ་དང་། ཉེན་རྟོག་པས་ཀྱིས་ངོ་རྒོལ་གྱི་ལས་འགུལ་འགོག་ཐབས་སླད་ངོ་རྒོལ་བྱེད་མཁན་གྱི་ཐོག་མིག་ཆུ་ཤོར་ཆེད་ཀྱི་དུག་རླངས་མུ་མཐུད་བེད་སྤྱོད་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། ཧང་ཀང་དམིགས་བསལ་སྲིད་འཛིན་གྱིས་ངོ་རྒོལ་ལས་འགུལ་བ་ཚོས་གདོང་ཁ་རྒྱག་མི་ཆོག་པ་བཟོ་དགོས་པ་དེ་ནི་ངོ་རྒོལ་བས་ཐལ་ཆ་ཆེ་བོ་གི་བྱ་སྤྱོད་རིགས་སྤེལ་མི་ཡོང་བ་འགོག་ཐབས་ཆེད་ཡིན་པ་བརྗོད་ཀྱི་ཡོད་ནའང་། ངོ་རྒོལ་བ་དག་གིས་གདོང་ཁ་བྱེད་མི་ཆོག་པ་སྲིད་ཇུས་དེ་གིས་སྨྲ་བརྗོད་དང་འདུ་འཛོམས་རང་དབང་ལ་གནོད་འཚེ་བཟོ་གི་ཡོད་པ་བརྗོད་དེ་ཁྲིམས་ཁང་དུ་ཞུ་གཏུག་བྱས་པའི་གནས་ཚུལ་ཡང་བྱུང་ཡོད་པ་རེད། མེ་ལོང་གི་ལེ་ཚན་ནང་བལ་ཡུལ་གྱི་ཧི་མ་ལ་ཡ་རི་རྒྱུད་ཀྱི་སྐད་རིགས་ཁག་གི་ནང་གློག་བརྙན་བཟོས་པ་དཀོན་པོ་ཡིན་ཡང་མུ་མཐུད་འབད་བརྩོན་བྱེད་བཞིན་ཡོད་པའི་སྐོར་ཚེ་བརྟན་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུས་པ་གསན་རོགས་ཞུ། ཅི་མ་ཏོ་བར་ཟབ་ཏེ་ལེབ་དུ་ལེ། ཁྱེད་ལ་གཏམ་ཅིག་དྲིས་དགོས་ཞིག་གི། ཅི་གཏམ་ཡོད་པ་མེད་ན། བལ་ཡུལ་ནང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་འདྲ་མིན་ཡོད་པའི་ནང་ནས་གཅིག་ནི་ཡོལ་མོ་ཡིན་ཞིང་། ཡོལ་མོའི་སྐད་ཀྱི་ནང་ལ་གློག་བརྙན་གསར་པ་མེ་ཏོག་ཟེར་བ་ཞིག་བཟོ་སྐྲུན་ཚར་འདུག་གློག་བརྙན་དེའི་དམིགས་བསལ་འགྲེམས་སྟོན་ཞིག་ཉེ་ཆར་རྒྱལ་ས་ཀཏ་མན་ཌུའི་ནང་བྱས་ཡོད་པའི་སྐབས་ལ། གློག་བརྙན་འདིའི་ནང་གི་འཁྲབ་སྟོན་པ་དང་བཟོ་སྐྲུན་བྱེད་མཁན། དེ་བཞིན་ཡོལ་མོའི་མི་མང་དང་ཡོལ་མོ་མིན་པའི་སྐུ་མགྲོན་ཡང་གང་འཚམ་ཞིག་ཕེབས་འདུག་དེའི་ཁྲོད་ནས་ཤར་པའི་མི་རིགས་ཡིན་པ་དགེ་འདུན་པ་ཀརྨ་རིག་འཛིན་ལགས་ཀྱིས་གློག་བརྙན་འདི་གཟིགས་ཚར་བའི་རྗེས་ལ་སོ་སོའི་དགོངས་ཚུལ་འདི་གསུངས་སོང་། མང་ཆེ་ཤོས་ད་ལྟ་འདི་ལྟད་མོ་འདི་དཔེ་ཁོང་ཚོ་གིས་ད་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་དོན་དག་ལ་རེད་འདུག་ལ། ད་འདི་བཞིན་ད་ལྟད་མོ་འདི་དཔེ་ཡག་པོ་འདུག་གློག་བརྙན་འདི་གཙོ་བོ་ཕོ་མོའི་བརྩེ་དུང་སྐོར་གྱི་སྒྲུང་ཞིག་ཡིན་ན་ཡང་། འདིའི་ནང་ལ་ཡོལ་མོའི་རིག་གཞུང་དང་ཡུལ་སྲོལ་གོམས་གཤིས་དང་། དེ་བཞིན་གཞོན་སྐྱེས་ཚོ་མང་པོ་ཕྱི་རྒྱལ་ལ་འགྲོ་འདོད་བྱེད་ཀྱི་ཡོད་པ་ལ་སོགས་པ། དེང་སང་ཡོལ་མོའི་སྤྱི་ཚོགས་སྐོར་གྱི་སྒྲུང་ཞིག་རེད་འདུག་ཡོལ་མོའི་གཞོན་སྐྱེས་ཁྲི་ལེན་བླ་མ་གློག་བརྙན་འདིའི་ནང་གི་འཁྲབ་སྟོན་པ་གཙོ་བོ་དང་བཟོ་སྐྲུན་གནང་མཁན་རེད་འདུག་ངའི་བསམ་བློ་ད་ལོ་100་200་ཡི་རྗེས་ལ་ཚང་མ་ཡོལ་མོ་སྐད་འདི་བརླག་འགྲོ་ཡི་འདུག་མཐོང་སོང་། གློག་བརྙན་འདི་ཁེ་བཟང་བཟོ་རྒྱུའི་ཆེད་དུ་མིན་པར། ཡོལ་མོའི་སྐད་དང་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་བཟོས་ནས། ཡོལ་མོའི་མི་རབས་རྗེས་མ་ཚོ་ལ་ཕན་ཐོགས་རྒྱུའི་ཆེད་དུ་བཟོས་པ་ཡིན་ཅེས་ངོ་སྤྲོད་གནང་སོང་། སོ་སོ་གི་ཆ་ལུགས་དང་སྐད་ལུགས་ལ་ག་ནས་བྱས་ནས་ང་ཚོ་ད་ང་ཚོ་གི་རང་མ་བྱས་ན་ཟེར་གཞན་དག་མི་ཡོད་མིན་ད། འདི་བྱས་ནས་we'll try མ་འོངས་པ་ང་ཚོ་གི་འདི་upcoming generation ལ་འདི་ང་ཚོ་གི་ག་ནས་བྱས་ནས་ང་ཚོ་གི་སྐད་ཆ་སྐད་ལུགས་ཆ་ལུགས་ལ་འདི་ལ་ཏིས་མ་ན་ཕན་ཐོགས་ཀྱི་རེད་བསམ། ཚེ་འདི་ལ་ང་ཡིས་ཅི་ཟེར་ཚུར་བསམ་མ་ཁུབ་པའི་བྱ་བ་ཡིན་པ་ཧ་མ་གི། བླ་མ་མཁྱེན། མི་འབོར་ཁྲི་གཅིག་ཙམ་ལས་མེད་པའི་ཡོལ་མོའི་མི་རིགས་ཚོའི་གནས་སྡོད་བྱེད་ས་ལྟེ་བ་དེ་བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་བྱང་ཤར་ས་གནས་ཧེ་ལམ་བུ་ཟེར་བ་དེ་ཡིན་ན་ཡང་། མི་མང་གང་འཚམ་ཞིག་ཀཏ་མན་ཌུ་ལ་སོགས་པ་རྒྱལ་ས་དང་ཕྱི་རྒྱལ་ཁག་ཏུ་ཡང་གནས་སྤོས་བྱས་ཡོད་པ་རེད་འདུག་ འཕྲིན་ལས་བླ་མ་ལགས་ཀྱིས་གསུངས་ན། གློག་བརྙན་འདི་ཡོལ་མོའི་སྐད་ཀྱི་ནང་ལ་ཡིན་ན་ཡང་། གློག་བརྙན་འདི་ནང་ཆོས་བྱེད་མཁན་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལ་འབྲེལ་བ་ཡོད་པ་ཞིག་ཏུ་ངོས་འཛིན་བྱེད་ཀྱི་འདུག་ལ། གློག་བརྙན་འདི་ནེ་པ་ལི་དང་དབྱིན་སྐད་ལ་སོགས་པའི་ནང་ལ་སྒྲ་སྒྱུར་བྱེད་འཆར་ཡང་འདུག་ལུང་རིགས་དང་ཞབས་རུ་དང་ང་ཚོ་མང་པོ་ཡོད་ར། ང་ཚོ་ཧི་མ་ལ་ཡ་གི་བཞུགས་མཁན་མི་མང་དེ་ཚོ་ད་ཚང་མ་ཡིན། ད་ཡིན་གཅིག་མིན་གཅིག་ང་ཚོ་གཅིག་ནི་བཟོས་ནས་བཞག་དགོས་རེད་བསམ་ཡས་འདུག་ད་ལྟ་ཕན་མ་ཐོགས་ན་རྗེས་མ་ཕན་ཐོགས་ཀྱི་རེད་བསམ་ཡས་འདུག་སོ་ཏེ་ཀུ་ཙ་འོ་འདྲ་བྱེད་རེ་མེད་ད་ལ་ད་གུང་ཁ་མ་ལ་འགྲོ། བལ་ཡུལ་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཤར་པ་ཡོལ་མོ་དང་གློ་བའི་སྐད་ཀྱི་ཐོག་ལ་གློག་བརྙན་བཟོས་པ་དེ་འདྲའི་ཁ་ཤས་བྱུང་ཡོད་ཅིང་། གློ་བའི་སྐད་ཀྱི་ཐོག་རྣམ་པ་ཚོ་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་རྗེས་མ་གི་ལས་རིམ་ནང་མཇལ་ཡོང་།